སྲིད་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ། ད་ལྟ་ང་ཚོ་གི་གསར་འགོད་པ། ད་དེ་གསར་འགོད་པ་ཨེ་ཤེ་ཡ་ཧྥི་རི་རང་དབང་རླུང་འཕྲིན་ཡིན་ན་ནོར་ཝེ་ཡིན་ན་ད་དེ་ངས་ཧ་གོ་མ་སོང་། ཡིན་ནའི་ག་གལ་གནམ་ཐང་ལ་ཡ། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཡ་བཀའ་འདྲི་ཅིག་ཞུས་བྱས། གང་ལྟར་ཅིག་གི་དེ་འདྲའི་སྒང་ལོགས་ལ་སོ་སོ་བློ་བདེ་པོ་མ་བྱུང་བ་དང་། ལྷག་པར་དུ་ད་ཕོ་བྲང་གཡས་གཡོན་དེ་ནས་མར་ཡིན་ས་ཡོད། ད་ལྟ་དེ་མེད་ན་གཙུག་ལག་ཁང་དེ་ནས་མར་ཡང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་མར་གསུངས་བཞག་པའི་བརྙན་ཐུང་ཆུང་ཆུང་འདི་འདྲས་ཅིག་འོ་སྐུ་ངོ་པད་མ་ཆོས་མཚོ་ལགས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་བརྗོད་གཞི་འདི་སྒང་ལ་སྐད་ཆ་མ་བཤད་སྔོན་ལ། ད་ཡུན་རིང་པོ་བྱས་སྐུ་ངོ་ལགས་ལ་ཡ། སོ་སོ་གི་འབྲེལ་བ་བྱེད་ཡ་གི་འབད་བརྩོན་འདྲ་བོ་མང་པོ་བྱས་པ་ཡིན། འབྲེལ་བ་ཐུབ་ཐུབ་མ་སོང་། ད་རེས་ཡ་སྐུ་ངོ་ལགས་ལ་འབྲེལ་བ་བྱེད་དགོས་ཡ་དེ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་འབྲེལ་བ་བྱེད་ཡ་གི་ཐབས་ཤེས་དེ་འདྲས་གང་ཡང་མེད། ད་གང་ལྟར་སྐུ་ངོ་ལགས་དང་ངའི་པ་ཕ་གྲོངས་འགྲོ་མཁན་གྱི་ཕལ་ཆེར་ད་ལྟ་ངའི་པ་ཕ་གྲོངས་འགྲོ་མཁན་དེ་བཞུགས་བསྡད་པ་ཡིན་ན་ལོ་མཉམ་གཅིག་པ་འདྲ་བོ་བྱས། ཨ་ནི་ངའི་པ་ཕའི་སྐོར་ནང་ལོགས་ལ་སྐུ་ངོ་ལགས་ཀྱིས་ག་གམ་ཅིག་མཁྱེན་གྱི་ཡོད་མེད་དང་། གང་ཟེར་ན་ད་ལྟ་ཅིག་གི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་པ་ཕ་གྲོངས་འགྲོ་དུས་ཙམ་པ་ཞེ་པོ་ཞེ་པོ་ཅིག་པ་ཕའི་སྐོར་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ཧ་མ་གོ་ཡོང་དུས། ཨ་ནི་སྐུ་ངོ་ལགས་ལ་འབྲེལ་བ་བྱེད་དགོས་ཡ་དེ། ཕ་ཡུལ་ནང་ལོགས་ལ་ཏན་ཏན་ཁོ་རང་ངའི་པ་ཕ་གཅིག་པོ་ཅིག་དང་ཕ་མ་འདི་གཉིས་ལ། ངའི་པ་ཕ་གྲོངས་མཁན་འདི་གཅིག་པོ་དེ་སྐྱེས་ཡོད་ཀྱི་མ་རེད། སོང་ཙང་ངའི་པ་ཕ་འདི་ཚོ་ངའི་པ་ཕ་གྲོངས་འགྲོ་མཁན་ལ་ཡང་སྤུན་ཀྱག་འདི་འདྲ་ཡོད་ཀྱི་རེད་བསམ་བྱས། ངས་སྐུ་ངོ་པད་མ་ཆོས་འཛིན་ལགས་ལ་ཡ། ཐེངས་མང་པོ་ཅིག་འབྲེལ་བ་བྱེད་ཡ་གི་འབད་བརྩོན་འདྲ་བོ་བྱས་པ་ཡིན། འབྲེལ་བ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཨ་ནི་སྐུ་ངོ་ལགས་ཀྱིས་ངའི་པ་ཕ་ངོ་ཤེས་ཀྱི་ཡོད་ན། ནི་ངའི་པ་ཕ་ལ་སྤུན་ཀྱག་འདི་འདྲ་ཡོད་རེད་དང་ཡོད་མ་རེད། ངའི་པ་ཕ་འདི་ཡིན་རྒྱུ་ད་པ་ཕ་གྲོངས་མཁན་འདི་གིས་སྔས་མ་ནས་ང་ལ་ཆུང་ཆུང་སྐབས་ནང་ལོགས་ལ། མ་འོངས་པ་ལ་ཁྱོད་རང་ཨ་ནི་ཕ་ཡུལ་ག་ནས་ཡིན་སྐད་ཆ་དྲི་མཁན་བྱུང་སོང་ན་སྤྲེའུ་ཁམས་པ་ཡིན་བཤད་དགོས་རེད། ཡང་སྤྲེའུ་ག་ནས་ཡིན་ལབ་ནས་སྐད་ཆ་དྲིས་སོང་ན་གངས་གཟིག་ཡིན་ཟེར་ནས་བཤད་དགོས་རེད་བྱས་བྱས། ད་འདི་གཉིས་མ་གཏོགས་ངའི་པ་ཕ་གིས་ངའི་ཨམ་ཅོག་སྦུག་ལ་བླུགས་མེད་ཡོད་འདུག་ད་ལྟའི་སྐབས་ནང་ལ་གངས་གཟིག་ལབ་དུས་ཙམ་པ་གངས་གཟིག་ནང་ལོགས་ལ་ཡང་ལུང་པ་བ་དང་དེ་གར་སོགས་རྫོང་མང་པོ་ཞིག་འདུག་ཨ། སོང་ཙང་ང་འདི་འདྲའི་སྐོར་ནང་ལོགས་ཧ་མ་གོ་ཡོང་འདུག་ཨ་ནི་འདི་འདྲའི་སྐོར་ནང་ལོགས་ལ་སྐུ་ངོ་མཉམ་དུ་འབྲེལ་བ་བྱུང་སོང་ན། ཅིག་གི་གནས་ཚུལ་འདྲ་བོ་ཅིག་རག་མ་ཡོང་ཡ་བསམ་ས་འདྲ་བོ་ཅིག་དྲན་བྱས་སྐུ་ངོ་ལགས་ལ་འབྲེལ་བ་བྱས་པ་ཡིན། སོང་ཙང་ད་ལྟའི་སྐུ་ངོ་ལགས་ངའི་ཐད་ཀར་རྒྱང་སྲིང་གཟིགས་ག་དང་ཉན་ག་ཕེབས་བསྡད་ཡོད་ན། ཨ་ནི་སྐུ་ངོ་ལགས་ཀྱིས་ཐུགས་རྗེ་གཟིགས། ངའི་པ་ཕ་སྐོར་ནང་ལོགས་ལ་གནས་ཚུལ་འདི་འདྲའི་སྤུན་ཀྱག་ཡོད་པ་དང་འདི་འདྲའི་ཧ་གོ་གི་ཡོད་ན། ཨ་ནི་སྐུ་མཁྱེན་ང་ལ་ཡ་གཙང་མ་ཅིག་ལན་འདེབས་ཡོང་བ་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། སོང་ཙང་ད་ལྟ་ངས་བཤད་བསྡད་དགོས་ཡ་འདི། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས། ད་ག་ད་ཕོ་བྲང་གཡས་གཡོན་འདི་ནས་མར་བཀའ་མོལ་གནང་ཕྱོགས་ཀྱི་བརྙན་ཐུང་ཆུང་ཆུང་ཞིག་བལྟས་བསྡད་འདུག་དེའི་སྒང་ལོགས་ལ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན། ཨ་ནི། འདེམས་བསྐོ་ལྷན་ཁང་ངོས་ནས་ནི་ཕྱག་བྲིས་ཅིག་བཏང་བ། ཨ་ནི་ཕྱག་བྲིས་འདི་བཏང་རྗེས་ཕྱག་བྲིས་འདིའི་ནང་ལོགས་ལ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར། ཅིག་གི་ལས་བྱེད་ཟུར་པ་ཚོ་དང་། དམིགས་བསལ་གྱི་ད་ལས་བྱེད་ཟུར་པ་འདི་འདྲའི་དང་། དེ་ཚོ་ལ་ཡང་སྲོག་ཆེན་གཟེངས་རྟགས་ཕུལ་ཡག་གི་ཐག་གཅོད་རེ་བ་བྱུང་། དེའི་ཁོ་སྐྱབས་མགོན་རིན་པོ་ཆེ་གི་ཕྱག་གིས་རང་མར་ཅིག་གསོལ་རས་ཤིག་གནང་ཡོང་དུས། ཨ་ནི་འདི་གཟིགས་ག་ལ། འདི་ལེན་ག་ལ་ཕེབས་ཀྱི་ཡིན་དང་མེད་བྱས་བྱས་གདམ་ག་འདྲ་བོ་ཅིག་སྤྲད་པའི་ཚིག་གི་བེད་སྤྱོད་དེ་ཡང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ག་ཚོད་ཀྱི་ངས་ཉན་སྟངས་ནོར་མེད་པ་ཡིན་ན། ཨ་ནི་གདམ་ག་ཅིག་སྤྲད་བཞག་པ་ནང་བཞིན། སོང་ཙང་འདི་ཨམ་ཅོག་ལ་གོ་ཡོང་དུས་བདེ་པོ་མེད་སྐྱོ་ན་ཁྱད་མཚར་བོ་ཞེ་པོ་ཅིག་རེད་བ། འདི་ཞུ་དགོས་ཡ་རྒྱུ་མཚན་འདི། ང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་རེད། ང་ཚོ་མི་དཀྱུས་མ་ཅིག་ཧ་ལམ་ང་ཚོ་བོད་པ་ཙམ་མ་ཡིན་པའི་རྒྱ་གར། དབྱིན་ཇི། ནག་རིགས། ད་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡོད་བཞིན་པའི་མི་རིགས་སུ་འདྲ་བོ་ཅིག་ལ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཞལ་རང་གི་ཨ་ནི་ཅིག་གི་ཕྱག་རྟགས་ག་འདྲ་འདྲ་བོ་ཅིག་ལ་ཆེ་ཆུང་ཕྱག་རྟགས་ཆེ་ཆུང་དང་འདི་འདྲ་ལ་མ་ལྟ་བ་བྱས་ཕྱག་རྟགས་གནང་གི་ཡོད་རེད། གནང་ཡོང་དུས་ཙམ་པ་དེ་ལ་ཡ་ཨ་ནི་ང་ཆ་ཤས་ལེན་གི་མེད། ང་མི་དགོས་ཟེར་ནས་ལབ་མཁན་ཧ་ལམ། ད་ངའི་བསམ་པ་ནང་ལ་ཡོང་ཤེས་ཡ་དེ་ཁག་པོ་རེད་བསམ་གྱི་ཡོད་རེད་བ། དེ་ནང་ནས་ད་ལྟ་ད་ཅིག་འདེམས་བསྐོ་ལྷན་ཁང་ངོས་ནས་ནི་ཕྱག་བྲིས་མར་ཕུལ་དུས་ཙམ་པ་ཨ་ནི་ཕེབས་ཀྱི་ཡིན་ད་དེ་ནང་ལ་ལས་གཞི་འདིའི་སྒང་ལ་ཆ་ཤས་གནང་གི་ཡིན་ད་གནང་གི་མེད་པའི་གདམ་ག་འདྲ་བོ་ཞིག་སྤྲད་ཡོང་དུས་ཙམ་པ། ད་ད་རིང་གི་ཅིག་གི་བདམས་ཐོན་གྱི་སྲིད་སྐྱོང་འོག་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་གྱི་ཀུན་སློང་ཡོད་ར་བསམ་བློ་བཏང་སྟངས་དེ་ག་འདྲ་ཡིན་ན། ཅིག་གི་ཡ་མཚན་པོ་རོ་ཟིག་ཨམ་ཅོག་ལ་གོ་ཡོང་དུས་ནས་ཉན་བདེ་པོ་མེད་ཅོག་ན་ཅིག་ཞུ་ཆགས་འགྲོ་གི་འདུག་སོང་ཙང་དེ་གི་གང་ལྟར་ཅིག་གི་ང་རང་སེམས་པ་ནང་ལ་ག་རེ་དྲན་གི་ཡོད་ལབ་ན། འཆར་གཞི་འདི་འདྲས་ཅིག་ལས་གཞི་འདི་འདྲས་ཅིག་བང་བསྒྲིགས་བསྡད་ཡོད་ན་དེ་ལ་ཡང་ཁོང་ཚོ་གི་སྙན་སེང་གཅིག་པོ་ཞིག་སྤྲད་ཡ་རེད་བ། དབྱིན་ཇི་ཡིན་ན་ཨིན་ཕོར་མེ་ཤན། ཁ་ཐུག་ཕར། ཚེས་གྲངས་འདི་གམ་འདི་གམ་ན་ཟླ་བ་འདི་གི་དཔེ་བཞག་ན་ཟླ་བ་སྤྱི་ཟླ་3པའི་ཚེས་28། ད་ངས་དཔེ་མཚོན་ཙམ་བཤད་དགོས། ད་དེ་འདྲའི་སྒང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་འཆར་གཞི་འདི་འདྲས་ཅིག་ཡོད། འཆར་གཞི་འདི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཟེངས་རྟགས་འདི་ཚོ་ལས་བྱེད་ཟུར་པར་གནང་གི་ཡོད་རེད། འདི་རྣམ་པ་ཚོ་དེ་ཚེས་གྲངས་འདི་ཨ་ནི་ངེས་པར་དུ་གཅིག་གིས་མཁྱེན་པའི་ཐོག་ནས་འདི་སྒང་ལ་འཆར་གཞི་ལེན་རོགས་བྱེད་བྱས་བྱས་ཕར་སྙན་སེང་བྱས་གཅིག་པོ་ཞིག་རེད་མ་གཏོགས། འདི་ཕེབས་ཀྱི་ཡིན་དང་མེད། འདི་སྒང་འཆར་གཞི་ལེན་གྱི་ཡིན་དང་མེད། གདམ་ག་འདྲ་བོ་ཅིག་ཡོང་དུས་ད་འདི་གདམ་ག་ཟེར་དུས་ཙམ་པ་ཁྱད་མཚར་ཞིག་རེད་བ། ད་དེ་ག་རང་ལ་བསམ་བློ་ཞིག་བཏང་ནས་སྐད་ཆ་བཤད་པ་ཡིན་ན། ཉེ་ཆར་ལ་རེད་བ། ཨ་ནི་ལྷ་སྡེ་མི་སྡེ་ཚང་མ་ལོག་གི་ཚབ་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། བརྟན་བཞུགས་ཅིག་བཅར་བ་རེད། བརྟན་བཞུགས་སྐབས་ནང་ལོགས་ལ་ཨ་ནི་སྲིད་ཟུར་ཟུར་པ་རེད། བཀའ་བློན་ཟུར་པ་རེད། དེ་ག་ནང་བཞིན་གཞུང་ཞབས་ཀྱི་ལས་བྱེད་ཟུར་པ་དེ་ཚོ་ལ་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་བྱས་ད་རེས་བཀའ་ཤག་གིས་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་གྱི་ཡོད་རེད། དེ་ལ་ཡ་རྣམ་པ་ཚོ་ཡོང་གི་ཡིན་དང་མེད་དེ་བྱས་བྱས་གདམ་ག་འདི་འདྲ་སྤྲད་པ་ཡིན་ན། ད་དེ་ལ་མ་འགྲིག་པ་མི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། བརྟན་བཞུགས་བཅར་བའི་སྐབས་ནང་ལ་དེ་ལ་ཡ་གདམ་ག་སྤྲད་པ་ཡིན་ན། གཅིག་བྱས་ན་ཁ་ཤས་ཡོང་ཤེས་ཀྱི་རེད། གཅིག་བྱས་ན་ཁ་ཤས་ཡོང་ཤེས་ཀྱི་མ་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལག་པ་རང་གིས་མར་ཨ་ནི་ལས་བྱེད་ཟུར་པ་འདི་ཚོ་ལ་ཡ་ག་རེ་ཅིག་གི་རྔན་པ་འདྲ་བོ་ཅིག་ད་ག་རེ་ཡིན་ན་ལག་པ་སྟོང་པ་མེད་ཅིག་གི་ཡུན་རིང་པོ་ཅིག་ཕྱག་ལས་གནང་བའི་གི་རྗེས་དྲན་ལ་བལྟས་བྱས་ཕྱག་རྟགས་འདི་འདྲ་གནང་གི་ཡོད་ན་དེ་ལ་ཡ་གདམ་ག་སུ་གིས་ལེན་གི་རེད། ང་འདྲ་བོ་ཅིག་ན་གདམ་ག་ལེན་གི་ཡིན་ད་ཡིན། ཡིན་ཉོན་ཐེ་ཚོམ་མེད་པའི་ཐོག་ནས་ང་ལེན་གི་ཡིན་ལབ་གི་རེད་མ་གཏོགས། ད་དེ་ང་སྐྱབས་མགོན་རིན་པོ་ཆེ་ལག་པ་ཕུལ་གི་ཡོད་ན་ང་ལེན་གི་མེད་ལབ་མཁན་དེ་ཁག་པོ་རེད་དྲན་གི་འདུག་ངས་དཔེ་མ་སྲིད་ཁག་པོ་རེད། དེ་ང་ཚོ་བོད་པ་ཙམ་མ་ཡིན་པའི་འཛམ་བུ་གླིང་གི་མི་རིགས་ག་འདྲ་ཅིག་ཡིན་ན། We will participate, I will definitely come ལབ་གི་རེད་མ་གཏོགས། I will not come ལབ་མཁན་དེ་ཁག་པོ་རེད་བ། སོང་ཙང་ཚིག་གི་ཅིག་གི་ཉན་སྟངས་ཡོད་རེད་བ། དེ་ཚོ་ང་ལ་བློ་བདེ་པོ་མེད་པ་ནི་ཏན་ཏན་ཆགས་སོང་། གལ་སྲིད་ཀྱི་འདི་འདྲའི་དྲན་ཡིན་པ་ཡིན་ན། གདམ་ག་སྤྲད་ཡ་འདི་གི་ཀུན་སློང་འདི་ག་འདྲ་ཡིན་ན། རེད་བ། ཅིག་གི་ཨ་ནི་འཆར་གཞི་འདི་སྒང་ལ་འདི་འདྲའི་ལས་གཞི་འདི་སྒང་ལ་འཆར་གཞི་ལེན་གི་ཡིན་དང་མེད་བྱས་ཚེ་གདམ་ག་འདྲ་བོ་ཞིག་སྤྲད་ཡོང་དུས་ཅོའི་སི་ལབ་དགོས་རེད་ད། དེ་དཀོན་མཆོག་གསུམ། ཅོའི་སི་གདམ་ག་ལབ་དུས་ཙམ་པ་ཅིག་གི་ལས་ཀ་ཁ་ཤས་ཅིག་འཆར་གཞི་ཁ་ཤས་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལོགས་ལ་མི་དང་འདྲ་བ་གི་སོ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 ་གནས་ཚད་དང་ལེ་ཝལ་ལ་ཡོད་རེད་བ། གནས་ཚད་དང་འདྲ་བ་གི་ལས་གཞི་ག་འདྲ་ཅིག་ལ་ཡིན་ན་འཆར་གཞི་ལེན་གི་ཡིན་དང་མེད་བྱས་ཏེ་གདམ་ག་སྤྲད་ཡ་དེ་ཁོ་ཡིན་ཤེས་ཀྱི་རེད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལག་པ་རང་གིས་ང་ཚོ་ཨ་ལས་དང་པོ་ཐག་རིང་པོ་ནས་མཇལ་ཁ་རག་རག་མ་རག་རག་ཆགས་ཀྱི་ཡོད་རེད་བ། སྐུ་མདུན་མདུན་ལ་ཡ་དངོས་གནས་རང་མཇལ་ཁ་རག་པ་ཙམ་གྱིས་ཞེ་པོ་ཅིག་བསོད་བདེ་ཆེན་པོ་ཡིན་མ་གཏོགས་དེ་ལ་ཅིག་གི་བསོད་བདེ་མེད་པ་དེ་འདྲའི་སུ་ཅིག་ཅིག་ཡོད་མ། འཚང་ཁ་སིག་སིག་ཨ་ལས་འགྲོ་གི་ཡོད་རེད་བ། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་ཡི་རེད་བ། ཨ་ནི་ཅིག་གི་ཕྱག་བྲིས་དེ་ཚོ་ཟུར་པ་དེ་ཚོ་ལ་ཕྱག་བྲིས་མར་བཏང་ཡོང་དུས་གདམ་ག་འདྲ་བོ་ཞིག་སྤྲད་ཡོང་དུས། ད་དེ་བཀའ་ཤག་དེའི་གི་འོག་ལ་ཕྱག་ལས་གནང་བསྡད་མཁན་གྱི་ལས་བྱེད་རྣམ་པ་གི་ཀུན་སློང་ག་འདྲ་ཡིན་ན། དེ་ལ་ཡ་གདམ་ག་དེ་ང་འདྲ་བོ་བྱས་ན་གདམ་ག་མེད་ད། ཕར་སྙན་སེང་བྱེད་ཡ་རེད་མ་ཚད་ཨིན་ཕོར་མེ་ཤན་སྤྲད་ཡ་རེད་བ། ཡི་གེ་ཅིག་ཕྱག་བྲིས་ཅིག་མར་བཏང་བཞག་ཡ་རེད། ཚེས་གྲངས་འདི་འདྲའི་འདི་འདྲའི་ལ་ཨ་ནི་ལས་གཞི་འདིའི་སྒང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་བྱེད་ཟུར་པ་ཚང་མ་ལོགས་ལ་གསོལ་ཇ་སྐུ་ཅིག་ཨ་ནི་གསོལ་རས་གནང་གི་ཡོད་རེད། དེའི་སྒང་ལོགས་ལ་ངེས་པར་དུ་ཕེབས་རོགས་བྱེད་ཅེས་ཕར་སྙན་སེང་ཞུ་ཡ་རེད་མ་གཏོགས་ཕེབས་དང་མ་ཕེབས་ལབ་མཁན་དེ་གང་ཟག་སོ་སོ་སོ་གི་རྩིས་རྒྱབ་སྟངས་ཅིག་དང་གང་ཟག་སོ་སོ་སོ་གི་ཐག་གཅོད་བྱེད་ཡ་རེད་མ་གཏོགས་དེ་ལ་ཕེབས་ཀྱི་ཡིན་དང་མེད་ཅེས་གདམ་ག་འདྲ་བོ་ཞིག་སྤྲད་ཡོང་དུས། ད་དེ་དངོས་གནས་དྲང་གནས་ང་ཚོ་བོད་པའི་སྤྱི་ཚོགས་འདི་ད་ག་པར་འདྲ་བོ་ཞིག་འགྲོ་གི་ཡོད་ན་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། སོང་ཙང་དེ་འདྲའི་སྒང་ལོགས་ལ་སོ་སོ་འདྲ་བོ་ཅིག་ཡིན་ན་ཉན་བདེ་པོ་འདྲ་བོ་བྱུང་མ་སོང་སྟེ། རེད་བ། སོང་ཙང་མ་འོངས་པ་ལ་ཡིན་ན་ཏན་ཏན་ཁོ་ར་བཀའ་ཤག་འདིའི་སྐབས་ཀྱི་ཨ་ནི་འོག་ལ་ཕྱག་ལས་གནང་བསྡད་མཁན་ལས་བྱེད་ཚོ་གིས་སོ་སོ་གྲོད་ཁོག་གཏམ་དང་སོ་སོ་གི་ཅིག་གི་ལས་ཀ་ཤོར་འགྲོ་ས་རེད་བསམ་ས་གི་དངངས་སྐྲག་ཙམ་ཅིག་གི་ཨ་ནི་ཅིག་གི་ཕྱག་ལས་འདིའི་འདྲ་འདྲ་བོ་འདི་འདྲ་གནང་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། དེ་ནི་ད་གསར་འགོད་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་ཡང་དག་པ་ཅིག་དང་སྤྱི་ཚོགས་འདི་གཟི་འཇམ་པོ་ཅིག་མ་ཡོང་བ་འདི་རྐྱེན་གཅིག་འདི་གསར་འགོད་པ་གིས་དངོས་གནས་དྲང་གནས་འདི་ནང་ལོགས་ལག་པ་ཆེན་པོ་ཡོད་རེད། དུས་རྟག་ཏུ་བཤད་བསྡད་མཁན་གྱི་མི་ཅིག་ཡིན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གསར་ཁང་གཉིས་གསུམ་ཅིག་ཡོད་རེད། དུས་ནམ་ཡང་ཉན་གྱི་མེད་ལྟ་གི་མེད། ཤུགས་ཆེན་པོ་དགག་བྱ་རྒྱག་མཁན་གྱི་མི་ཅིག་ཡིན། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་གསར་ཁང་འདིའི་གྲས་འདི་ཚོ་གིས་ག་ལ་ག་གནམ་ཐང་འདི་རུ་ཨ་ནི་སྲིད་སྐྱོང་ཟུར་པ་ལ་མཁས་དབང་བློ་བཟང་སེང་གེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཡ་རག་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ག་རེ་གནང་སོང་བཀའ་འདྲི་ཅིག་ཞུ་གི་འདུག་ཨ། ད་ཁོ་རང་ཚོ་བསམ་པ་ལ་ཁོ་རང་ཚོ་མཁས་པ་ཞེ་པོ་ཅིག་ཡིན་དྲན་གྱི་ཡོད་རེད། སྤྱང་པོ་ཞེ་པོ་ཅིག་ཡིན་དྲན་བྱས་བཀའ་འདྲི་ཞུ་གི་ཡོད་རེད་བ། མཁས་དབང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན། ཁོ་རང་ཚོ་སློབ་གྲྭ་འདི་རུ་འགྲོ་བསྡད་ས་འདི་རུ་སློབ་གྲྭ་འདི་གི་འགན་འཛིན་རེད། ཧེཌ་མཱས་ཊར་རེད། སོང་ཙང་ཁོ་ཚོ་གིས་འདི་འདྲས་ཅིག་གི་དྲི་བ་དྲིས་དུས་མཁས་པོ་སྙན་པོ་དྲིས་བྱས། མཁས་དབང་བློ་བཟང་སེང་གེ་ཁ་ནས་ག་རེ་འདྲ་བོ་ཤོར་ཡོང་བསམ་བྱས་རེད་བ། དྲི་བ་དྲིས་ཡོང་དུས། ཁྱེད་རང་ཚོ་གི་བདམས་བཞག་པའི་གི་བདམས་ཐོན་གྱི་མིག་བཙུམ་ནས་ཡར་འོས་བླུགས་བཞག་པའི་གི་ཨ་ནི་སྲིད་སྐྱོང་དང་མཁས་དབང་བློ་བཟང་སེང་གེ་གཉིས་ཀྱི་བར་ན་ལ་ཁྱད་པར་ཡོད་རེད། ཚིག་རྐང་གཅིག་རྐང་ཕྱེད་ཀ་གཅིག་གིས་གསུངས་མ་སོང་ཨ། ག་རེ་གསུངས་སོང་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡུན་རིང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ཅིག་དང་བོད་མི་རིགས་དོན་དག་ལ་སྐུ་ལས་ཤུགས་ཆེན་པོ་ཞེ་པོ་བསྐྱོན་ཡོད་རེད། དེ་ལ་ཡིད་གཉིས་ཐེ་ཚོམ་མེད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡིན་ན་ཁྱེད་རང་ཚོ་གིས་ཡིན་ན་དཀའ་ལས་བརྒྱབ་ཤོག་ཨ་གསུང་གི་འདུག་བྱས་བྱས་དེ་གསུངས་སོང་ཨ། ད་ལན་གསལ་པོ་འཕྲོད་ཡོད་ཀྱི་རེད་དྲན་གྱི་ཡོད་རེད་བ། ད་རེས། གསར་ཁང་འདི་གི་དྲི་བ་དྲིས་པ་དང་། སྲིད་ཟུར་ཟུར་པ་གིས་གསུངས་པ་དང་ཨ་ནི། གཅིག་གི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་དང་ཅོ་སྤེན་པ་ཚེ་རིང་ལ་ཡང་ལམ་སྟོན་བྱས་བསྡད་མཁན་དང་ཅོ་སྤེན་པ་ཚེ་རིང་ལ་མགོ་ལ་གཟིམ་བྱས་འཐེན་བསྡད་མཁན་དང་རྐུབ་ལ་ཡང་གཟིམ་བྱས་སྤུ་རྒྱ་རྒྱག་བསྡད་མཁན་དེ་ཚོ་གི་བརྡ་ལན་འཕྲོད་ཡོད་ཀྱི་རེད་ར་བ། 2026་ནང་ལ་ངས་དུས་རྟག་ཏུ་བཤད་དགོས་ལས་སླ་པོ་ཡོད་མ་རེད་ད། ར་བ། ད་ལྟ་ནང་བཞིན་བྱས་བྱས་གཅིག་གི། ག་ལོ་2020་ནང་བཞིན་བྱས་བྱས་དངོས་གནས་དྲང་གནས། མི་ལྐུགས་པ་བཟོ་ས་ལ་ལྐུགས་པ་བཟོས། ར། འོས་བསྡུ་རྐུ་མ་རྒྱབ་དགོས་ས་ལ་འོས་བསྡུ་རྐུ་མ་རྒྱབ། ད་མང་པོ་ཅིག་ཁྱེད་རང་ཚོ་རྣམ་པ་ཚོ་གི་མང་པོ་ཅིག་འཁྲབ་སྟོན་འཁྲབ་ཡོད་རེད་བ། ཨ་ནི་ཁམས་པ་ནང་ཁུལ་གྱི་འོས་གཏོར་ཡ་ཆེད་དུ་ལ་ཁམས་པ་གཉིས་གསུམ་ཅིག་འོས་མི་བླངས། ཁོ་རང་ཚོ་ཐོབ་ཀྱི་མེད་པ་དེ་ཧ་གོ་གི་གོ་གི་ལ་ཡ་འོས་ཤོག་སྒང་ལོགས་ལ། སྲིད་སྐྱོང་གི་འོས་ཤོག་སྒང་ལོགས་ལ་ཡར་བཞེངས་དགོས་ཡ་གི་དམིགས་ཡུལ་ཁོ་རང་ད་ག་རེད་བ། འོས་བསྡུ་གཏོར་ཡ་གི་ཆེད་དུ། སོང་ཙང་མ་འོངས་པ་2026་ནང་ལ་ལས་སླ་པོ་ཡོད་མ་རེད་དོ་ཟེར་བ། ཞེ་པོ་ཅིག་གི་ཆབ་སྲིད་མཁས་པ་དེ་འདྲས་གང་ཡང་མེད། ཡིན་ན་དུས་རྟག་ཏུ་བཤད་དེ་གོ་ཆབ་སྲིད་དེ་ངེད་ཀྱི་དགའ་མོས་ཆེ་ཤོས་བྱེད་ས་གི་སློབ་ཆེན་གཅིག་དང་ཆབ་སྲིད་ལ་ང་ཞེ་པོ་ཅིག་དབྱིངས་ཡོད་མཁན་མི་གཅིག་སོང་ཙང་དེ་འདྲའི་ངོས་ནས་ད་རེས་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལས་བྱེད་ཟུར་པ་འདི་ཚོ་དཀའ་ལས་རྒྱབ་ཤོག་ཨ། ཧུར་ཐག་པ་ཐག་བྱེད་ཤོག་ཨ་གསུངས་སོང་། འདི་ང་ཚོ་ལས་འགན་རེད། འདི་ང་ཚོ་བྱེད་དགོས་ཀྱི་ཡོད་རེད་མདོག་མདོག་གསུངས་ཡོད་རེད་བ། ད་དེ་ག་རང་གིས་མི་གོ་ཤེས་མཁན་གཅིག་གིས་གོ་བདེ་པོ་ཆགས་ཚར་རེད། སོང་ཙང་འདིའི་གྲས་འདི་ཚོ་ལྷག་པར་དུ་ད་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་ཡང་ལམ་སྟོན་བྱས་བསྡད་མཁན་དང་རྒྱབ་སྐྱོར་བྱས་བསྡད་མཁན་འདི་ཚོ་2026་ནང་ལ་དངངས་སྐྲག་ཡོད་རེད། ད་འོས་བསྡུ་གི་གཅིག་གི་ལྷུང་ཚུལ་འདི་ག་པར་འགྲོ་གི་ཡོད་མེད་ཁོང་ཚོ་གི་རྩིས་ཐེབས་ཚར་རེད། རེད་བ། ད་ག་ནང་བཞིན་གཅིག་གི་ངས་དེ་རིང་བཤད་ཀྱི་ཡིན། ད་དེ་རིང་འདི་ནང་ལོགས་ལ་ཆབ་སྲིད་རང་དགོངས་ན་ནི་བཤད་ཀྱི། ཁ་སང་བར་དུ་ནང་ལོགས་ལ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་བཀའ་ཤག་གི་ཕྱག་ལས་ག་རེ་གནང་བཞག་པ་འདི་དངོས་གནས་དྲང་གནས་བོད་སྤྱི་པ་གཅིག་དང་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་ལ་ཕན་པ་གི་ཕྱག་ལས་གནང་གི་འདུག་ན་དེ་ལ་ཡང་སོ་སོ་ཡིན་ན་རྒྱབ་སྐྱོར་བྱེད་མཁན་གྱི་མི་གཅིག་ཡིན་བྱས་བྱས། ད་རྩ་ཁྲལ་ལག་དེབ་འདི་གཙང་མ་མེད་སྐྱོ་འདི་གཙང་མ་བཟོ་རོགས་བྱས། རྩ་ཁྲལ་ལག་དེབ་ད་རྩ་བ་རང་ནས་མ་བཟོ་མཁན་འདི་ཚོ་བཟོ་རོགས་བྱས་བྱས་བྱས་ངས་ལག་པ་ཐལ་མོ་གཉིས་བརྒྱབ་ནས་འབོད་སྐུལ་ཞུས་བསྡད་ཡོད། ད་རིང་འདིའི་ནང་ལོགས་ལ་གནད་འགག་ཡོད་རེད་ད། རྣམ་པ་ཚོ་གིས་ངས་ཐད་ཀར་རྒྱང་སྲིང་སུ་གཟིགས་ཀྱི་ཡོད་ན་གནད་འགག་ཆེན་པོ་ཞེ་པོ་ཡོད་རེད། ད་རིང་རྩ་ཁྲལ་ལག་དེབ་འདི་རེད་བ། ང་རང་ཚོ་གི་གཙང་མ་མེད་སྐྱོ་གཅིག་དང་དུས་མ་ག་རེ་རྩ་བ་རང་ནས་མ་བཟོ་མཁན་གཅིག་ཡོད་རེད་བ། འདི་ཚོ་གིས་རང་འཇགས་བཞག་བསྡད་པ་ཡིན་ན་2026་ནང་ལོགས་ལ་ཁོ་རང་ཚོ་གི་ཊར་གེ་ཊི་ཡོད་རེད་བ། འབེན་ཅིག་ཡོད་རེད་བ། ཁོང་ཚོ་གི་གདེང་ཚོད་ཐེབས་ཚར་རེད། ད་ད་རིང་ཁོ་རང་ཚོ་གི་བཀའ་ཤག་ངོས་ནས་ནི་སེམས་བཟང་དང་གཅིག་གི་ལྷག་བསམ་དང་བརྩེ་སེམས་ཀྱི་ངོ་བོ་ཐོག་ནས་90%་ཐམ་པ་འདི་བཅག་ཡོད། ད་བཟོ་རོགས་བྱས་བྱས་བྱས་མི་མང་ལ་མར་གོ་སྐབས་སྤྲད་ཡ་འདི་ཁོང་ཚོ་གི་གཅིག་ག་ལ་བར་ད་འདི་འགྲོ་སྟངས་འདྲ་བོ་ཅིག་རེད་འདི་རེད་བ། ད་རིང་90%་ཐམ་པ་ཆག་ཡང་བཅག་བྱས་མི་མང་ཚོ་གི་10%་20%་15་ཅིག་གིས་རང་བཙན་ལག་དེབ་གཙང་མ་བཟོས་ཐུབ་པ་ཅིག་དང་རང་བཙན་ལག་དེབ་རྩ་བ་རང་ནས་མེད་སྐྱོ་ཅིག་གིས་རང་བཙན་ལག་དེབ་བཟོས་ཐུབ་པ་ཡིན་ན་ཁོང་ཚོ་གི་རྩིས་ཅིག་ཡོད་རེད་བ། རྩིས་ཐེབས་བསྡད་རྒྱུ་དེ་རྩ་བ་རང་ནས་རྩིས་འདི་གང་ལོགས་ལ་ག་ལ་བར་ད་ཀལ་ཀུ་ལེ་ཤན་འདི་ཁོང་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་མ་བསྡུས་ནས་བཞག་བཞག་པ་ཡིན་ན་2026་བར་དུ་ཁོང་ཚོ་གིས་ཀལ་ཀུ་ལེ་ཤན་ཏག་ཏག་རྩིས་བརྒྱབ་ཚར་རེད། རྩིས་ཐེབས་ཚར་རེད་ཁོང་ཚོ། ད་ཁོང་ཚོ་ལ་དངངས་སྐྲག་ག་རེ་ཡོད་རེད། གསར་པ་ག་ཚོད་ཅིག་ཡོང་གི་འདུག་གཙང་མ་མ་བཟོ་མཁན་དེ་ཚོ་ག་ཚོད་ཅིག་གཙང་མ་བཟོ་གི་འདུག་དེ་ཚོ་གི་རྩིས་ཐེབས་ཀྱི་ཡོད་མ་རེད། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད། འདི་སྒང་ལ་འཆར་གཞི་ངེས་པར་དུ་ལེན་རོགས་བྱེད། ད་ལྟའི་གོ་སྐབས་ཅིག་རེད་བ། དེའི་ནང་ནས་དམིགས་བསལ་གྱི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་མི་གཅིག་ཡིན་པའི་ཆ་ནས་ང་ཚོ་གི་ངོ་སྤྲོད་ལག་ཁྱེར་དེ་ཡོད་ན་མེད་ན་རྩ་ཁྲལ་ལག་དེབ་དེ་རེད། སོང་ཙང་རྩ་ཁྲལ་ལག་དེབ་དེ་ངེས་པར་དུ་བཟོ་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ལ་ད་རེས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ནང་ལོགས་ལ་དངོས་གནས་དྲང་གནས་བརྒྱ་བཤད་ན་སྟོང་བཤད་ན་ཁྲི་བཤད་ན་འབུམ་བཤད་ན་རེད་བ། ཨ་ནི་བོད་རྩ་དོན་གཅིག་དང་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ལ་ལྷག་བསམ་རྣམ་དག་གིས་རྒྱབ་མདུན་གྱི་དམིགས་ཡུལ་སྤུ་ཙམ་མ་བཞག་ནས། ཨ་ནི་དགག་པ་རྒྱག་དགོས་ས་ལ་དགག་པ་རྒྱབ། རྒྱབ་སྐྱོར་བྱེད་དགོས་ས་ལ་རྒྱབ་སྐྱོར་བྱེད། དྲི་བ་དྲི་དགོས་ས་ལ་དྲི་བ་དྲིས་བྱས་འགྲོ་བསྡད་མཁན་འདི་ཚོ་སྤྱི་འཐུས་ད་ང་ཚོ་གི་གྲངས་ཀ་མ་ཐེ་ཅི་ཡོད་མ་རྣམ་པ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་གཟིགས་བྱས་ཕེབས་བསྡད་དགོས་ར། སོང་ཙང་དེ་ཚོ་གྲས་ལ་ལྷག་པར་དུ་དམིགས་བསལ་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ད་དེང་སང་མི་མང་དཀྱུས་མ་དཀྱིལ་ནས་ག་གམ་ཅིག་ཁ་བཏང་གི་འདུག་ག་གམ་ཅིག་གི་དཀོན་མཆོག་ཚད་ལས་བརྒལ་བ་གི་ཨ་ནི་སྐྱོན་བརྗོད་འདི་འདྲ་གནང་གི་ཡོད་རེད། ད་ཚད་ལས་བརྒལ་བ་གི་རེད་བ། གྲྭ་པ་སྒང་ལོགས་ལ་རྐང་པ་ལག་པ་བཀྱག་དགོས་རེད་ཟེར་མཁན་དེ་ཚོ་ངའི་མི་ཚེ་འདི་ནང་ལོགས་ལ་ང་གོ་རྒྱུ་མ་བྱུང་ད། ད་ཡང་གོ་རྒྱུ་མ་བྱུང་ཟེར་ནས་གཙང་མ་གཙང་རྐྱང་བཤད་པ་ཡིན་ན་ངའི་པ་ཕ་སེ་ར་གི་གྲྭ་པ་བྱས་ནས་བསྡད་བསྡད་དུས་ཙམ་པ། སྡེ་པ་གཞུང་དང་སེ་ར་གཉིས་རྒྱལ་པོ་རྭ་སྒྲེང་གི་གནས་སྟངས་ཅིག་སྐོར་ནང་ལོགས་ལ་ཨ་ནི་རྙོག་དྲ་ཅིག་ལངས་རྗེས་ཨ་ནི་སྡེ་པ་གཞུང་གིས་སེ་ར་སྒང་ལ་དམར་སྐྱོད་བརྒྱབ་རྗེས་ཨ་ནི་དེ་འདྲའི་སྐབས་ནས་བོད་ཡོང་རྒྱུ་ཡིན་བྱས་རྗེས་ངའི་པ་ཕ་གིས་བཤད་རྒྱུ་རེད། ང་མཐོང་རྒྱུ་མེད་རོ། སོང་ཙང་ད་དེ་ལོ་རྒྱུས་དེ་ཡང་བསྐྱར་བླང་གི་ཡོད་པའི་བཟོ་འདྲ་རོ། དེ་བླང་དགོས་ཡ་གི་ཁོང་ཚོ་ལ་གདེང་སྤོབས་དང་དེ་བླང་དགོས་ཡ་གི་ད་མི་མང་དཀྱུས་མ་དཀྱིལ་ནས་ལབ་ཡོད་ད། གཅིག་གི་གྲྭ་པ་འདི་ཚོ་སྡུག་ཅག་རེད། གྲྭ་པ་མང་པོ་ཅིག་ཁ་བཏང་གི་འདུག་ད་ང་ཁ་ནས་སྟོན་ཡ་ལ་ང་ནི་གཅིག་གི་བློ་བདེ་པོ་རུ་སླེབས་མི་འདུག་སྤུ་ར་བོ་སྐྱེ་ཡོང་གི་འདུག་ལག་པ་ནང་ལོགས། སོང་ཙང་ག་ཟེར་ན་སྐབས་གཅིག་ནང་ལོགས་ལ་ཨ་ནི་གྲྭ་པ་ལ་ཁ་བཏང་བ་དང་བོད་གཞུང་ལ་ཁ་བཏང་བ་གཉིས་དེ་སྐྱབས་མགོན་རིན་པོ་ཆེ་ང་ལ་ཁ་བཏང་བ་དང་གཅིག་པ་གཅིག་རྐྱང་ཡིན་བྱས་ནས་གསུངས་བསྡད་ཀྱི་ཡོད་ར། སོང་ཙང་སོ་སོ་འདྲ་བོ་བྱས་ན་གཅིག་ཆགས་ཡོང་གི་འདུག་ར། དེ་ཚིག་དེ་ཚོ་བེད་སྤྱོད་བཏང་ཡོད། སོང་ཙང་ད་རིང་ད་མི་མང་དཀྱུས་མ་གཅིག་གིས་དགེ་འདུན་པ་འདི་འདྲས། ཆོས་བརྒྱུད་ཁག་གི་སྤྱི་འཐུས། ཨ་ནི་གཅིག་གི་ནང་པའི་ཆོས་ཀྱི་ལྟ་གྲུབ་སྒང་ལོགས་ལ་བབ་ཀྱི་མི་འདུག་འདི་ངེས་པར་དུ་ངས་ཀྱི་མཐོང་སོང་། ང་ཉམས་མྱོང་བྱུང་སོང་། སོང་ཙང་ད་རེས་གཅིག་གི་ད་ལྟའི་སྐབས་ནང་ལོགས་ལ་རྩ་ཁྲིམས་ཀྱི་ཨ་ནི་མང་པོ་ཅིག་འགྱུར་བ་ཅིག་བཏང་དགོས་ཀྱི་འདུག་རྩ་ཁྲིམས་འགྱུར་བ་ཅིག་འགྲོ་དགོས་ཀྱི་འདུག་བྱས་བྱས་གསུངས་བསྡད་མཁན་དེ་སུ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ། ཅིག་བློ་ཁོག་དང་ཁེ་མེད་མ་སོང་ན་རེད་བ། ཅིག་གིས་ང་ཚོ་མ་སོང་ན་དབྱིན་ཇི་ཡིན་ན་ཨེ་ནར་ཇི་ལབ་ཀྱི་རེད་བ། མི་མང་ལ་ཡ་ཨེ་ནར་ཇི་སྤྲད་བསྡད་མཁན་དེ་སུ་རེད། རེད་བ། ང་ཚོ་སྤྱི་ཚོགས་དྲ་ལམ་སྔོན་འགྲོ་བ་ཡིན་ན་རྙེད་ཀྱི་རེད། རེད་བ། ནོར་ཝེ་རླུང་འཕྲིན་ཁང་གི་དྲི་བ་དྲིས་ལན་ཅིག་སྐབས་ནང་ལོགས་ལ་ཟམ་གདོང་རིན་པོ་ཆེས་གསུང་གི་འདུག་བ། ད་ལྟ་བ་ཚའི་གྲྭ་པ་ཚོ་གི་འཆར་གཞི་ལེན་སྟངས་ནི་ཚོ་ཨ་ནི་ནང་ཆོས་དང་ཆོས་དང་སྦྲགས་ནས་ཅིག་གི་མཐུན་གི་མི་འདུག་ད་རེས་འདིའི་ནང་ལོགས་ལ་མི་མང་གིས་ཨ་ནི་ཅིག་ཁ་བཏང་དགོས་ཡ་འདི་འདྲས་ཅིག་གི་ད་གང་ལྟར་ལམ་ཁ་དང་ཁྱད་མེད་དང་མ་སོང་ན་རྣམ་པ་ཚོ་ཨ་འདུག་ཟེར་ནས་ཕེབས་བསྡད་པ་ཡིན་ན་ཨ་ནི་ཚང་མ་ལོ་གཙང་མ་ཆགས་འགྲོ་གི་རེད། བདམས་ཐོན་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་སླེབས་པ་དང་། ཐའེ་ཝན་གཞུང་ལ། ཨ་ནི་ཐའེ་ཝན་གཞུང་གི་གཞུང་ཚབ་ཀྱིས་འཚམས་འདྲི་ཞུ་དུས་ཙམ་པ་བརྡ་ལན་མ་སྤྲད་ཡ། གཞུང་ཞབས་ངོས་ནས་ནི་བརྡ་ལན་མ་སྤྲད་ཡ་རེད་བ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཡང་སྲིད་འདི་རྒྱ་ནག་ལ་ཡ་གདན་འདྲེན་ཞུས་བྱས་ནི་ཡང་སྲིད་འཁྲུངས་དགོས་ཀྱི་འདུག་མི་འདུག་འདིའི་སྒང་ལོགས་ལ་བཀའ་མོལ་གནང་དགོས་རེད་ཅེས་ནི་གསུང་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་གི་ཨ་ནི་ཁམས་དང་། ཨ་མདོ་དང་ཨ་ནི་ག་རེ་ཟེར་དགོས་རེད། ད་ང་འདི་འདྲ་ཅིག་གི་མང་པོ་ཅིག་ནི་ཕ་ཡ་ཅིག་གི་ལྷ་སར་འགྲོ་དུས་ཙམ་པ་བོད་ལ་འགྲོ་གི་ཡོད་ཅེས་ནི་ལབ་ཀྱི་ཡོད་རེད་ཅེས་ནི་ལབ་ཡ་ལ་སོགས་པ། ད་ག་ནང་བཞིན་ཁེ་ན་ཌ་དང་ཨ་རི་ནང་ལོགས་ལ་ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ཅེས་ནི་བཤད་དགོས་ཡ་གི་ད་དེ་ཚོ་ཚང་མ་ལོ་རེད་བ། ང་ཚོ་ཚང་མ་ཁོ་རང་ཚོ་གི་འཆར་གཞི་སྒྲིག་ཨ་ནི་ཁ་སང་ངས་ཚིག་གི་བེད་སྤྱོད་བཏང་སྟངས་དེ་གཉན་འབུར་ཡོད་རེད། གཉན་འབུར་འདི་རྡོག་བྱས་ད་རྣག་དེ་ཚོ་ཐོན་ཡོང་གི་འདུག་བ་ཅེས་ངས་ལབ་ཡིན་པ། ད་ཐོན་ཡོང་གི་འདུག་བ་རྣག་དེ་ཚོ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་ལ་ཚད་མཐོ་པོ་གཅིག་གི་རྒྱབ་སྐྱོར་བྱས་ཏེ་ངས་ཨ་མདོ་སྤྱི་འཐུས་ག་རེ་གསུང་གི་འདུག་ཨ་ནི་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ད་གཅིག་གི་རང་བཙན་གྱི་ད་གཅིག་རྒྱ་ནག་བོད་ནས་ཕར་ལོག་རྒྱུ་རྒྱ་ནག་གཅིག་གི་མ་གཉིས་ད་དེ་འདྲས་བཤད་པ་ལས་ལྷག་རྒྱ་ནག་གི་ལས་གཞི་ག་རེ་ཡིན་ན་ལས་གཞི་དེ་ཚོ་སྡིངས་ཆ་སྒང་ལོགས་ལ་ཕར་ཆ་རྒྱ་ཆེ་རུ་གསལ་བསྒྲགས་སྤེལ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། ད་དེ་ཚོ་ཚང་མ་འདི་ར་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་གི་འཆར་གཞི་རེད་ད་ར། སོང་ཙང་ད་རིང་ངེད་ཀྱི་ང་རང་མི་གཅིག་ཡིན་པའི་ཆ་ནས་རེད་བ། ཁོ་རང་ཚོ་ང་ཁོང་ཚོ་ནང་བཞིན་བྱས་བྱས་ང་དབུ་མའི་ལམ་གྱི་སྲུང་སྐྱོབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲུང་སྐྱོབ། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ཀྱི་སྲུང་སྐྱོབ་བྱེད་མཁན་ཡིན་གལ་བཤད་ཀྱི་མེད་རེད་བ། མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་དབུ་མའི་ལམ་གྱི་ངའི་བསམ་པ་ནང་ལོགས་ལ་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་ཡོད་མ་རེད། ང་ཡང་མ་ཕུང་། ཁྱོད་རང་ཡང་མ་ཕུང་། དཀྱིལ་མ་གི་ལམ་ཁ་འདི་ལ་དབུ་མའི་ལམ་ལབ་ཀྱི་ཡོད་རེད་ཅེས་ངས་དེ་ག་མ་ཧ་གོ་གི་ཡོད་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད་འདུག་ ང་ཚོ་འདྲ་བོ་མི་དཀྱུས་མ་གཅིག་གིས་བསམ་ཚུལ་ག་རེ་བཤད་པ་ཡིན་ན། ལྟར་ཡོང་གི་འདུག་ཨ། དཀོན་མཆོག་གསུམ། དུང་དུང་ལྟར་གི་འདུག་ཨ། བློ་བཟང་སྙན་གྲགས་འདྲ་བོ་དང་། དྲུང་ག་འདྲ་བ་དེ། དངོས་གྲུབ་རྡོ་རྗེ་དང་དེ་ཚོ་དྲན་གི་སྤྱི་ཚོགས་ནང་ལ་ག་རེ་བཤད་པ་ནི་ཁོ་ཚོ་གི་སྨྲ་བརྗོད་རང་དབང་རེད། ཁོ་ཚོས་བཤད་ཆོག་གི་རེད། ང་ཚོས་གི་བཤད་པ་འདི་སྤྱི་ཚོགས་དཀྲུག་མཁན་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་རེད། འདི་རེད་འདུག་བ། ང་ཚོ་སྤྱི་ཚོགས་དེ་ད་འདི་འདྲ་རེད་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ད་རེས་ནི་ད་ང་རང་ཚོ་གི་མི་མང་དཀྱུས་མ་གཅིག་གི་འགན་མ་འཁྱེར་བ་ཡིན་ན། ད་རེས་ནི་ལོ་10 15 20ཅིག་གི་རྗེས་ལ། ད་མང་མཐའ་ལ་ལོ་20ཅིག་གི་རྗེས་ལ། དེ་མེད་ན་དེ་ལས་སྔ་ཅིག་བྱུང་བ་ཡིན་ན་ལོ་10ཅིག་གི་རྗེས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གཉིས་ཀྱི་བར་དུ་ནང་ལོགས་ལ། རྒྱང་གྲགས་འདི་ཐག་རིང་པོ་ཞེ་པོ་ཅིག་འགྲོ་གི་རེད། འདི་གསལ་པོ་ཞེ་པོ་ཅིག་རེད་ད། རྒྱང་གྲགས་ཐག་རིང་པོ་འགྲོ་གི་རེད། སོང་ཙང་འདི་རྒྱང་གྲགས་འདི་ཐག་ཉེ་པོ་བཟོ་ཡ་གཅིག་དང་། མི་མང་གི་ཨ་ནི་སྔོན་མ་ནས་རོ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལོགས་ལ་ལྟ་སྟངས་བསམ་བློ་བཏང་སྟངས་འདི་ཚོ་རང་འཇགས་ཅིག་ཚུར་འཁྱེར་ཡོང་དགོས་ཀྱི་ཡོད་ན། ད་ལྟའི་སྐབས་ནང་ལོགས་ལ་ཡིག་ཆ་ཨང་339སྒང་ལོགས་ལ་ད་ལྟ་མང་ཆེ་བ་དགག་པ་རྒྱག་མཁན་དེ་ཅིག་ག་ལ་དབུ་མའི་ལམ་གྱི་སྲུང་སྐྱོབ་དང་དབུ་མའི་ལམ་གྱི་ཅི་ཅི་མང་པོ་མང་པོ་བཤད་བསྡད་མཁན་དེ་འདྲ་རྐྱང་རྐྱང་ཅིག་རེད། དེ་ཚོ་གྲས་ཚང་མ་མིག་བཙུམ་ནས་འོས་བླུགས་བཞག་མཁན་ཅོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་གིས་བཤད་བསྡད་དགོས་རེད་བ། ད་རེད། ཁོ་རང་ཚོ་གིས་མདོར་བསྡུས་ནས་མར་རྒྱབ་ལོག་ཡོང་དུས་ཙམ་པ་རྩ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་སྲུང་སྐྱོབ་བྱེད་ཀྱི་ཡོད། བྱས་བྱས་བཤད་དགོས་རེད་རོ། ད་རྡོག་རྡོག་ང་ཚོ་ཡིག་ཆ་ཨང་339འདི་ཞེ་པོ་ཅིག་སྙིང་དང་མཆིན་པ་ག་བ་རེད་འདུག་ག་བ་ནས་ལུག་ཤ་འདི་ཚོ་སྔོག་མ་དགོས་ཐོག་ནས་ད་སྐད་ཆ་རྡོག་རྡོག་རྡོག་ཡོད་ན། ཡིག་ཆ་ཨང་339འདི་ཁྲིམས་ཞིབ་ལྷན་ཁང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་ཡོད་རེད་གསུང་གི་ཡོད་མ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དགག་པ་རྒྱག་ཡ་གཅིག་དང་བསམ་བློ་མ་མཐུན་ཡ་དེ་བཀའ་མོལ་ག་རེ་གསུང་གི་ཡོད་ལབ་ན། སུ་རུང་སྒང་ལ་གསུང་གི་ཡོད་རེད། སུ་རུང་། ད་རྡོག་རྡོག་བཤད་པ་ཡིན་ན་ཁྲིམས་ཞིབ་པ་གསུམ་ནང་ནས་སུ་རུང་ལབ་དུས་ཙམ་པ་གཅིག་ཕུད་དགོས་ཀྱི་ཡོད་རེད། མ་གཏོགས་གསུམ་ཆ་སྡེབ་གཅིག་ལ་ཕུད་པ་ཡིན་ན་ཕོན་ཌ་མེན་ཊལ་གཅིག་གི་ང་ཚོ་ཌེ་མོ་ཀ་རེ་སི་ཡོད་ར། ཌི་སོལ་བྱ་འགྲོ་གི་འདུག་པ། ད་བོ་ལུག་འགྲོ་གི་འདུག་དེ་གསུང་གི་ཡོད་ར། ད་ཡང་ཚུར་ཕྱོགས་ང་ལ་སྤྱི་འཐུས་32ནང་ནས་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ་གི་སུ་རུང་བྱེད་དུས་ཙམ་པ་དེ་ཚོ་གསུམ་ཀ་སྒང་ལོགས་ལ་གོ་གི་ཡོད་རེད། གང་ཟེར་ན་དེ་ཚོ་གསུམ་ཀ་གི་མཉམ་དུ་ལ་ནོར་འཁྲུལ་ཅིག་བྱས་ཡོང་དུས་དེ་ཚོ་གསུམ་ཀ་འཕོ་འགྱུར་བཏང་བ་ཡིན། གཉིས་ཀ་ལོ་བདེན་པ་ཡོད་རེད། ཉན་བསྡད་འདུག་ང་ཚོ་དཀྱིལ་ལ་བསྡད་ནས་སྐད་ཆ་ཉན་དགོས་རེད་མ་གཏོགས་ཕྱོགས་གཅིག་སུ་ལྷུང་བྱས་འདི་ཡག་པོ་རེད་འདི་སྡུག་ཅག་རེད་ཟེར་ནས་བཤད་ཡ་འདི་ཁག་པོ་རེད་བ། སོང་ཙང་ངས་ད་ལྟ་བཤད་དགོས་ཡ་འདི། ཁྲིམས་ཞིབ་ཀྱི་ད་ང་ཚོ་རྩ་ཁྲིམས་ཡ་སྲུང་སྐྱོབ་བྱེད་ཀྱི་ཡོད་བྱས་འདུག་རྩ་ཁྲིམས་འདི་གི་ངོ་བོ་ཐོག་ནས་གསུམ་ཆ་གཉིས་ཀྱི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་། ཁྲིམས་ཞིབ་པ་གསུམ་པོ་གི་གསར་འགོད་ལྷན་ཁང་བསྐོས་བྱས་རེད་བ། གསར་འགོད་ལྷན་ཁང་མདུན་འདི་རུ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་གཅོད་བྱུང་བ་འདི་ལ་གུས་ཞབས་བྱས་པའི་ཐོག་ནས་ད་རེས་འདི་རྗེས་ལ་ཨ་ནི་ང་ཚོ་ལས་མཚམས་བཞག་གི་བྱས་བྱས་མར་ཕེབས་པ་རེད། ཡར་ཡོང་ཡོང་གི་འདུག་ཙམ་པ། ཁོང་ཚོས་གསུམ་ག་ལ་བར་ད་པ་སྣང་མེད་དང་ཞེད་སྣང་མེད་སྐྱོ་དང་ཅིག་ག་ལ་བར་ད་ཅིག་ཡ་མེད་ཁོ་རང་བཏང་བྱས་ཡར་འཛུལ་སླེབས་པ་རེད་བ། ལམ་ལུགས་ཕྱི་གང་མེད་པའི་ཐོག་ནས་ཡར་འཛུལ་སླེབས་པ་རེད། ཡོང་དགོས་ཡ་གི་རྒྱུ་མཚན་དེ་སྐད་ཆ་དྲིས་དུས་ཙམ་པ། ཁྲིམས་ཞིབ་པ་ཟུར་པ། གཞུང་ཞབས་པ་ཟུར་པ། གཞོན་ནུ་གི་རྒྱུན་ལས་ཟུར་པ། སྙན་ཞུ་བཏང་བྱས་ཨ་ནི་སྙན་ཞུ་འདི་ལ་གཞི་ལ་བཞག་ནས་ཁོ་ཚོ་ཡར་རང་འཇགས་ཡར་སླེབས་ཡིན་ལབ་དགོས་རེད་བ། དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་མཐོང་ཆུང་རེད་བ། དེའི་སྐབས་ནང་ལོགས་ལ་བཀའ་ཤག་ཟུར་པ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་མཐའ་གཅིག་ཏུ་དགག་པ་ཡོད་ང་ཡིན་ན། རེད་བ། ང་ཚོ་སྒྲིག་འཛུགས་ནང་ལོགས་ལ་དམག་མི་ཡོད་མ་རེད། དམག་མི་མེད་པ་ཡིན་ན་ཁྱོད་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ནས་ཕུད་ཚར་རེད། ལས་ཁུངས་སྦུག་ལ་འཛུལ་ཆོག་གི་མེད་ཟེར་བཀག་སྡོམ་གནང་དགོས་ཀྱི་ཡོད་རེད་དེའི་སྐབས་ནང་། སོང་ཙང་། སྐད་ཆ་ག་རེ་བཤད་པ་ཡིན་ན་ང་ཚོ་སྐད་ཆ་དཀྱིལ་བསྡད་ནས་བཤད་དགོས་ཡ་དེ་གནད་འགག་ཆེན་པོ་ཟེར་བ། དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་རེད་བ། སྐད་ཆ་ཡར་མར་མང་པོ་ཞིག་ང་ཚོ་གི་ཡིག་ཆ་གཅིག་རེ་གཉིས་རེ་ཚེ་མང་པོ་ཞིག་བསྐྲུན་དགོས་མ་རེད་ད། ཁོ་རང་ཚོ་ལ་སྙན་ཞུ་གི་གཞི་ལ་བཞག་ནས་ཁོང་ཚོ་གསུམ་ཡར་སླེབས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གསུམ་ལས་དོན་གྲུབ་ཚར་རེད། བསམ་དོན་གྲུབ་ཚར་རེད། སྲིད་སྐྱོང་དམ་འབུལ་ཕུལ་ས་རག་རེད། སྤྱི་འཐུས་ཚོ་དམ་འབུལ་ཕུལ་ས་རག་ཡོད་རེད། ད་ལས་དོན་གྲུབ་ཚར་ཡོད་ན་ད་རྣམ་པ་ཚོ་ཡང་དགོངས་པ་ཞུ་བྱས་མར་ཕེབས་རོགས་བྱེད་བྱས་བྱས་ཡང་མི་མང་ངོས་ནང་ནས་སྙན་ཞུ་ཅིག་ཡར་བརྒྱབ་ཡོད་རེད། ཁོ་རང་ཚོ་སྙན་ཞུ་སྒང་ལོགས་ལ་མི་མང་གི་སྙན་ཞུ་སྒང་ལོགས་ལ་གཞི་ལ་བཞག་ནས་ཡར་ཕེབས་པ་ཡིན་ན། མི་མང་ད་ག་རང་གི་ངོས་ནང་ནས་སྙན་ཞུ་བརྒྱབ་བྱས་ད་ཡང་མར་ཕེབས་རོགས་བྱེད་བྱས་བྱས་སྙན་ཞུ་བརྒྱབ་ཡོང་དུས། སྙན་ཞུ་གཅིག་ལ་ཡ་ མཐོང་སྤྲད་དགོས་ཡ་དང་སྙན་ཞུ་གཞན་པ་གཅིག་ལ་ཡ་རྩིས་མེད་བཏང་དགོས་ཡ་དེ་ག་བ་ལ་གནད་འགག་ཐེབས་ཀྱི་ཡོད་རེད། ག་བ་ལ་གནད་འགག་ཐེབས་ཀྱི་ཡོད་རེད། འདི་རེད་བ། རྡོག་རྡོག་གང་ལྟར་གཞུང་། ད་རིང་ང་ཚོ་རྒྱལ་ཁབ་ཡོད་མཁན་གཅིག་དང་། དམག་མི་ཡོད་མཁན་གཅིག་དང་སྐུ་སྲུང་ཡོད་མཁན་གཅིག་དང་དེ་འདྲའི་གི་རྒྱལ་ཁབ་ཡིན་ན། དེ་ཁྲིམས་ཞིབ་པ་གསུམ་པོ་དེ་དེ་ག་ཅིག་ལས་ཁུངས་སྦུག་ལ་ཡ་མར་ཐོན་ས་ལ་ཐོན་ཡར་འཛུལ་ས་ལ་སོ་སོ་འདོད་པ་གང་ཡོད་བྱེད་ཐུབ་ཀྱི་རེད། བཏང་གི་རེད་བ་པུ་ལིས། བླུག་གི་རེད་བ་རྒྱུག་པ། ང་འདྲ་བོ་ཅིག་ཡིན་ན་དཔེ་བཞག་ན་རེད་བ། ང་འདྲ་བོ་ཅིག་ཡིན་ན་ལས་བྱེད་ཟུར་པ་ཅིག་ཡིན་པ་ཆ་ཞོག་རེད་བ། ང་ལས་བྱེད་ཟུར་པ་ཡིན་པ་ཆ་ཞོག་ཨ། ད་ལྟ་ཡང་ད་གནས་ཚུལ་ཡིག་ཆ་ཨང་39་འདྲ་ཤས་ཅིག་གི་རྙོག་དྲ་ཁ་ཤས་ཅིག་ལ་བྱུང་དང་མ་བྱུང་ཐོག་ནས་ང་འཕོ་འགྱུར་བཏང་བཞག་རེད། སྡེ་ཚན་ག་རེ་ནས་ཡིན་ན་ད་དཔེ་བཞག་ན་ང་ནང་སྲིད་ཡིན་པ་ཆ་ཞོག་ནང་སྲིད་ནང་ལོགས་ལ་ང་གི་ཅིག་གི་ལས་བྱ་ལས་ཀ་ལས་ཕྱོགས་དང་བཀའ་མོལ་གནང་ཕྱོགས་འདི་འདྲའི་སྒང་ལོགས་ལ་ཐོག་ཅིག་མ་ཅིག་ཆགས་བྱས་ནང་སྲིད་བཀའ་བློན་གྱིས་ང་ཡ་ལས་བྱེད་ལས་ཀ་ནང་ནས་མར་ཕུད་པ་ཆ་ཞོག་རེད་བ། ང་གིས་ད་འོང་ད་ང་ནང་སྲིད་བཀའ་བློན་གྱིས་ང་རང་འདི་འདྲས་ཅིག་ལབ་རེད། ངས་འདི་འདྲས་ཅིག་བྱས་པ་རེད། ད་རིང་ང་ཕུད་པ་རེད། ད་ང་འགྲོ་གི་ཡོད་བྱས་ནས་ངས་འགྲོ་བ་རེད། ཟླ་བ་གཉིས་གསུམ་རྗེས་ལ་ང་ཡར་ཡོང་རྗེས་ལས་ཁུངས་དེ་ག་རང་པོ་ལ་ལས་ཀ་བྱེད་བཅུག་རེད། ང་འདྲ་བོ་ཅིག་ཡིན་ན་མི་དཀྱུས་མ་ཅིག་ལས་ཀ་ལས་བཅུག་རེད་ཡ། ལས་བཅུག་མ་རེད་བ། ཁྱོད་ཕུད་ཚར་རེད་སྐད་ཁྱོད་ག་བ་ཡོང་གི་ཡོད་ད་ཞེ་པོ་བཤད་ཀྱི་རེད་བ། ཁྲིམས་ཞིབ་པ་གསུམ་པོ་འདི་ལ་བཤད་མཁན་སུ་གཅིག་མི་འདུག་ཨ། ཧམ་པ་ཆེ་ས་ས་གི་ཡར་འཛུལ་ནས་སླེབས་ནས་ནང་སྦུག་ལ་ཡ། ད་བར་ང་ཚོ་ངོས་ནང་ནས་མཚམས་མཚམས་ལ་ཚོར་བ་གི་ངའི་ངོས་ནང་ནས་བཤད་རྒྱུ་བྱུང་རེད་བ། མར་ཐོན་དུས་སྒོ་ནས་ཐོན་རེད། ཡར་འཛུལ་ཡོང་དུས་ཡར་ཡོང་དུས་ཙམ་པ་སྒེའུ་ཁུང་བཀྱག་ནས་སླེབས་སོང་བྱས་ནས་ངས་གས་ལབ་མྱོང་ཡོད། མ་ལབ་རང་ལ་ཁེལ་གི་འདུག་ཨ། མར་ཕེབས་དུས་ཡིན་ལུགས་བདེན་པ་བྱས་ནས་མར་ཕེབས་པ་རེད། ཡར་ཡང་ཕེབས་ཡོང་དུས་ཙམ་པ་ཡར་ཡོང་དུས་ཙམ་པ་ལ་བརྒྱུད་ལམ་གཅིག་ཐོག་ནས་ཕེབས་ཤོག་ད། མི་མང་གཅིག་གི་སྙན་ཞུ་གཅིག་ལ་གཞི་ལ་བཞག་བྱས་ཨ་ནི་ང་ཚོ་ཡར་ཡོང་བས་ཟེར་ན་དེ་ལབ་ཐག་གི་མ་རེད་ད། རྩ་བ་རང་ནས་ལབ་ཐག་གི་མ་རེད། དམངས་གཙོ་གཅིག་ནང་ལོགས་ལ། དམངས་གཙོ་ནང་ལོགས་ལ་སུམ་ཆ་ག་ཡིན་ན་མེད་ན་རྒྱབ་སྐྱོར་ཚད་མཐོ་པོ་གཅིག་གི་རྒྱབ་སྐྱོར་དགོས་རེད་བ། ཡོད་ཡ་ལ་ང་ཚོ་200000་ལྷག་ཙམ་གཅིག་གི་ད་ཕྱི་རྒྱལ་ཁག་དང་རྒྱ་གར་དང་བསྡོམས་ནས་200000་ཅིག་ཡོད་རེད་ལབ་དགོས་རེད་བ། མི་སྟོང་ཕྲག་གསུམ་བཞི་ཅིག་གི་སྙན་ཞུ་བརྒྱབ་པ་འདི་ལ་གཞི་ལ་བཞག་བྱས་ཨ་ནི་རྣམ་པ་ཚོ་ཡར་སླེབས་པ་ཡིན་ན་འདི་དམངས་གཙོ་ཡིན་ཟེར་ན་འགྲིག་གི་མ་རེད་བ། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ད་རིང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་གང་ལྟར་མདོར་བསྡུས་ནས་དང་པོ་ད་ངས་bottom line་ནང་སླེབས་པ་ཡིན་ན་སྲིད་ཟུར་ཟུར་པ་གིས་ཨ་ནི་གསར་འགོད་ལྷན་ཁང་ཅིག་གསར་འགོད་པ་ཅིག་གིས་དྲི་བ་ཞིག་དྲིས་འདུག་ཨ་ནི་ཟུར་པ་འདི་ཚོ་གིས་འགན་འཁྱེར་རོགས་གནང་། འགན་འཁྱེར་དགོས་ཀྱི་རེད་ད་ཟེར་ནས་གསུངས་སོང་། འདི་ངེས་པར་དུ་ང་ཚོ་ཡིན་ན་ད་ཧ་ལམ་མ་སོང་ན་ཁ་ཐུག་གསུངས་ཡོད་མ་རེད། ད་ཡིན་ན་གོ་བ་གི་ཐོག་ནས་ད་ང་ཚོ་ཡི་འགན་འཁྱེར་གྱི་ཡིན་བྱས་ནས་གསུངས་ཡོད་རེད་བ། སོང་ཙང་གོ་ཤེས་མཁན་ཅིག་གིས་ད་རང་གོ་ཚར་རེད་བ། ད་ད་ལྟ་ནས་ད་ཁོང་ཚོ་གི་སེམས་པ་ནང་ལོགས་ལ་ཏིས་ཏིས་ཅིག་ཀན་སར་གི་ད་འབུ་དེ་ཚོ་འཛུལ་ཚར་རེད། 2026་གི་ཀན་སར་གི་འབུ་འཛུལ་ཚར་རེད། ད་དེ་རིང་དགོང་དག་གཉིད་ཁུག་གི་མ་རེད། དེ་རེད་ས། ད་བདུན་ཕྲག་གཅིག་ཉུང་མཐའ་ལ་བདུན་ཕྲག་གཅིག་མང་མཐའ་ལ་ཟླ་བ་གཅིག་ཅིག་ཁོང་ཚོས་གཉིད་ཁུག་གི་མ་རེད། ན་ཚ་དེ་གི། ད་དཀོན་མཆོག་གསུམ་2026་ནང་ལོགས་ལ་ཡར་རོ་ལངས་གཅིག་བརྒྱབ་ཡོང་གི་འདུག་ཨ་བསམ་ཚེ་ཁོང་ཚོ་ད་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་བ། འོང་ཙང་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ང་རང་ངོས་ནས་ནི་གང་ལྟར་ཆབ་སྲིད་ནང་ལོགས་ལ་कुछ भी हो सकता है། ག་རེ་ཡིན་ན་ཡོང་ཤེས་ཀྱི་རེད། ཆབ་སྲིད་ཟེར་མཁན་དེ་permanent་རེད་བ། རྟག་པ་རེད་བྱས་ནས་ལབ་ཐུབ་ཡ་ཁག་པོ་རེད། དེ་ག་རང་ག་ལ་འགྲོ་གི་རེད་བྱས་ཚིག་ཐག་ཐོད་ཐུབ་ཡ་དཔེ་ཁག་པོ་རེད། ད་མི་མང་བརྒྱ་ཆ་ཧ་ལམ་ད་70 75 80་ལབ་ན་མ་འགྲིག་པ་ཡོད་མ་རེད། རེ་བ་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད། རེད་བ། འདི་སྒང་ལོགས་ལ་ལས་གཞི་མང་པོ་ཞིག་འགྲོ་གི་ཡོད་རེད། རེ་བ་འདི་མི་མང་གི་བརྒྱ་ཆ་70 80་གི་རེ་བ་འདི་གི་སྒང་ལོགས་ལས་གཞི་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ཕེབས་བྱས། ཨ་ནི་ད་འདི་ངས་ཡང་འདི་མེད་ད། མི་ཉན་མ་ཤེས་མཁན་འདི་ཚོ་གིས་ཡང་གཅིག་དཀྲུགས་བྱས་མང་པོ་ཅིག་བཤད་ཀྱི་རེད་ད། བཀྲམ་གྱི་རེད་ད། སང་ཉིན་ཡང་ཡར་གཏུབ་མར་གཏུབ་བྱས་བྱས་བཀྲམ་གྱི་རེད་ད། གང་ལྟར་མདོར་དེད་ནས་སྲི་ཞུ་ཞུ་བ་གིས་མཁས་པ་བློ་བཟང་སེང་གེ་གིས་ག་རེ་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་ཕེབས་པ་འདི་ང་ཚོ་ཡིན་ན་འགན་འཁྱེར་བྱས་ཨ་ནི་ལས་ཀ་ལས་ཀྱི་ཡིན་བྱས་བྱས་གསུངས་ཡོད་རེད་བ། སོང་ཙང་མི་མང་གིས་ད་ལྟ་ངས་ལབ་ཡ་འདི་དགོངས་དག་བརྒྱ་ཆ་70 75་ནས་80་བར་གྱི་རེ་བ་ཞེ་པོ་རྒྱག་གི་ཡོད་རེད་ད། ད་ལྟའི་སྐབས་ནང་ལོགས་ལ། འོ་དེ་ཡིན་དུས་ཙམ་པ། གོ་བ་ལེན་མཁན་གཅིག་གིས་གོ་བ་ལེན་ཐུབ་ཡོད་རེད། 2026་གི་འོས་བསྡུ་དང་སྦྲགས་བྱས་རྩིས་རྒྱག་མཁན་གཅིག་གིས་རྩིས་ཐེབས་ཚར་རེད། ཁ་སང་ནས་ངས་ང་རང་ངོས་ནས་ཁ་ནས་ག་རེ་མ་བཤད་པ་འདི་ ཡང་སོ་སོ་གི་ཨེ་འདྲས་བྱས་ནས་བདག་ངས་མི་རྩ་བ་རང་ནས་མེད། ང་རང་གིས་ག་རེ་སྤྱི་ཚོགས་དྲ་ལམ་ནང་ལ་འགན་འཁྱེར་ནས་བཤད་པ་ཡིན་ན་དེ་སྒང་ལ་ད་ལྟ་ཡིན་ན་གནས་ཡོད་ད། རང་ཅག་གནས་བསྡད་ཡོད། 2026་ནང་ལོགས་ལ་རོ་ལངས་རྒྱག་གི་ཡིན་ན་རེད། ག་རེ་ཡིན་ན་རེད། ངའི་གི་ཁ་གིས་མར་བཤད་བཞག་པ་འདི་ད་ག་རང་འོས་མི་སྒང་ལོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བྱས་མཐའ་གཅིག་ཏུ་སོ་སོ་གི་གསལ་བསྒྲགས་སྤེལ་བྱས་ག་རེ་བྱེད་དགོས་དགོས་འདུག་ན་སོ་སོ་ངོས་ནས་ནི་ལངས་ཕྱོགས་བརྟན་པོ་ཡིན། ད་ག་རང་འགྲོ་ཡ་ཡིན་བྱས་ནས་ཞུ་ཡ་ཡིན། ཡིན་ན་ང་རང་ལ་དགོས་ཡ་འདི་ག་རེ་དགོས་ཀྱི་ཡོད་རེད་ལབ་ན། སྤྱི་ཚོགས་འདི་ཞི་འཇམ་པོ་གཅིག་ལ། སྤྱི་ཚོགས་འདི་ད་ལྟ་ནང་བཞིན་གཅིག་གི་ག་ལབ་དགོས་རེད། ཆབ་སྲིད་ཀྱི་སྡིངས་ཆ་ག་བ་ལ་ཡིན་ན་འཐུས་ཤོར་འགྲོ་སྡོད་མཁན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་དུ་ལ་གཅིག་གི་དངུལ་གྱི་ཐོག་ནས་རོགས་རམ་ཡིན་ན་བཙལ་མ་ཐུབ་མཁན། འཐུས་ཤོར་བཏང་བསྡད་མཁན། མི་མང་དཀྱིལ་ལ་ཡིན་ན་བཀའ་མོལ་གནང་ཕྱོགས་སྒང་ནས་ཨ་ནི་མི་མང་འཁྲུག་ཆ་དོད་པོ་ཆགས་བསྡད་མཁན། དེ་འདྲའི་མ་ཡིན། མ་སོང་མཁན་ཅིག་དང་དེ་འདྲའི་མ་ཡོང་མཁན་གྱི་གང་ཟག་ཅིག་སུ་འདྲ་བོ་ཅིག་སླེབས་པ་ཡིན་ན། དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་གནང་ཞུ་ཡ་ཡིན་པ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལ་སྐུ་གཟུགས་ལ་ཡ་ལྕགས་པོ་གནང་རོགས་བྱེད། ཨ་ནི་ད་ར་རེད། སྐབས་དང་དུས་ལ་ཡ་སོ་སོ་གི་དུས་ཚོད་བཏོན་བྱས་ང་རང་གི་དམ་བཅའ་དང་ཁྱད་མེད་མ་སོང་ན། སོ་སོ་ཡ་ན་ཚ་བྱུང་ན་འདྲ། ན་ཚ་མ་བྱུང་ན་འདྲ། གང་ལྟར་དབུགས་ཅིག་ཡོད་ར། མི་གི་དབུགས་ཅིག་གསོ་ག་ལ་མོ་ལ་ཡ། ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཆེད་དུ་ལ་ཡ་སྐད་ཆ་གཅིག་བཤད་བྱས་ཨ་ནི་སོ་སོ་གི་དབུགས་ཆད་འགྲོ་བ་ཡིན་ན་ཡ། མགྱོགས་པོ་ཅི་ནས་ཡོང་ས་མ་རེད། བློ་བདེ་པོ་ཡོང་ས་རེད་བྱས་ནས། ཨ་ནི་བཤད་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་རེད་བ། དེ་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མ་ལོ། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ལྟ་བར་དུ་བདེ་པོ་ཐང་པོ་ཡིན། བདེ་ཐག་ཆོད་ཡིན། ནང་མི་ཚོ་ཡི་བདེ་པོ་ཐང་པོ་ཡིན། ད་རང་ཡི་བདེ་པོ་ཐང་པོ་ཡིན་པ་འདི་རྣམ་པ་ཚོ་གིས་ངའི་ངོ་དེབ་སྒང་ལོགས་ལ། སོ་སོ་གི་དངོས་གནས་དྲང་གནས་སྐྱིད་པོ་བཏང་བསྡད་པ་འདི་འདྲའི་བརྙན་ཐུང་བླུག་གི་ཡོད་རེད་བ། སོ་སོ་སྒེར་གཅིག་གི་མི་ཚེ་གི་གནས་སྟངས་འདི་འདྲའི་སྐོར་ནང་ལོགས་ལ་ཡི་ངོ་དེབ་སྒང་ལ་བརྙན་ཐུང་བླུག་གི་ཡོད། དེ་ག་ནང་བཞིན་ནམ་ཞག་དུས་རྒྱུན་དུ་ནས་ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་པ་ནང་བཞིན་ཅིག་གི་སྐུ་ཚབ་ཀྱི་ངོ་བོ་མཚོན་པ་ཐོག་ནས་རེད་བ། བོད་བསྟན་པ་ཆབ་སྲིད་གཉིས་ཀྱི་སྒང་ལོགས་ལ་ཡི་སོ་སོ་གི་འཚོ་བ་སྤོང་བསྡད་ཀྱི་ཡོད། ང་ཚོ་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་སེམས་ཆུང་ནས་མ་གནང་རོགས། ད་ག་རང་ཡིན། ཚང་མ་ལོག་གི་ད་ལྟ་བར་དུ་ནང་ལོགས་ལ། མི་ཚེ་ནང་ལོགས་ལ་དངོས་གནས་དྲང་གནས། 2019་ནས་ལྔའི་བར་དུ་ནང་ལོགས་ལ་སྐྱིད་པོ། དངོས་གནས་དཔེ་མ་སྲིད་སྐྱིད་པོ། སེམས་ཁྲལ་མེད་སྐྱོ། ད་སྐྱིད་པོ་ཞེ་པོ་བསྡད་པས། 2019་གི་རྗེས་ནས། ཨ་ནི་དཀའ་ངལ་རབ་དང་རིམ་པ་ཞིག་འཕྲད་སོང་། དེ་ཡིན་ན་ཡང་རྣམ་པ་ཚོ་གི་དངོས་གནས་དྲང་གནས་ཅིག་གི་ཕ་མ་གཅིག་གི་སྤུ་གུ་མེད་ན་ཡང་ཕ་མ་གཅིག་གི་སྤུ་གུ་ལས་ལྷག་ཙམ་ཅིག་གིས་ང་ལ་ཡང་རྒྱབ་སྐྱོར་གནང་། སྡུག་སེམས་མཉམ་སྐྱེད་གནང་། སེམས་ཤུགས་སྤར་ས་ལ་སེམས་ཤུགས་སྤར། ད་ག་ནང་བཞིན་ཅིག་གིས་ད་གང་ཅིའི་ཐོག་ནས་ཡིན་ན་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བྱས་ཨ་ནི་འདུག་བཞུགས་བསྡད་ཡོང་དུས་ང་རང་སོ་སོ་འདྲ་པོ་ཅིག་ནས་འགྱོད་པ་སྐྱེ་ས་ཅིག་གི་གཞི་རྩ་འདྲ་པོ་ཅིག་ཁྱོན་ནས་མེད། ངས་བཤད་བཞག་པ་འདི་དང་ངས་ཀྱི་ལངས་ཕྱོགས་གླེང་བཞག་པ་འདི་འགྲིག་ཤག་མ་གཏོགས་ཅིག་གི་ཨོ་དེ། འགྲིག་མི་འདུག་ཨ་བསམ་ས་ཅིག་གིས་སོ་སོ་ལ་བློ་ཕམ་དང་སོ་སོ་ལ་འགྱོད་པ་འདི་འདྲ་སྤུ་ཙམ་མེད། སོང་ཙང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ཚོ་གི་ཡིད་ཆེས་དང་རྣམ་པ་ཚོ་གི་རེ་བ་འདི་དང་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བཞག་པ་འདི་དུས་ནམ་ཡང་འཁྲུལ་མེད་ལ་བཏང་གི་མེད་བྱས་ནས་འདི་ཡང་བསྐྱར་ངེད་ཀྱི་དྲན་གསོ་རང་ཡིན། ཚང་མ་ལ་བཀའ་དྲིན་ཆེ། ཚེ་རིང་། བླ་མས་སྐྱབས། ཚང་མ་ལོ་ལ་བོད་མི་ཚང་མ་རྩམ་ཟན་པ་ཚང་མ་ལོ་ལ་བརྩེ་དུང་ཡོད། བརྩེ་བ་ཡོད། ད་ཚང་མ་ལོ་ལ་བརྩེ་བ་ཡོད། བོད་པ་ཅིག་ཡིན། བོད་མི་རིགས་གཅིག་བོད་རྒྱལ་ཁབ་གཅིག་ལ་ཞེན་ཁོག་ཅིག་འཁྱེར་བསྡད་མཁན་མི་ཅིག་ཡིན། སོང་ཙང་། བོད་རྒྱལ་ལོ། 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 ད་འདི་ཡང་ངེད་ཀྱི་རྨོངས་དད་ཀྱི་ངང་ནས་ལབ་མེད་ད། ལགས་སོ། ཚེ་རིང་ཡ། སྐུ་མཁྱེན་ཞུ་བ་ཡ། ཚེ་རིང་ཚེ་རིང་།